ཨོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཉན་གྱི་བྱེད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན། རོ་ཚང་མ་བདེ་པོ་ཡོད་ཤག་རེད། ཁ་སང་ངེད་ཀྱི་ད་བརྙན་ཐུང་ཅིག་བླུགས་ཡོད་ར། འདི་མི་མང་པོས་དགའ་བོ་རོ་བྱེད་ཤག་ཁ་ཤས་ཀྱིས་མཆན་མང་པོ་སྤྲད་ཤག་རོ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡོད། གང་ཡིན་ཟེར་ན་མཚམས་མཚམས་ཡིན་བརྙན་ཐུང་དེ་འདྲའི་འདྲ་བོ་བཟོས་པ་ཡིན་ནའི་མི་འདི་ཚོ་ཁ་ཤས་ཡང་དགའ་བོ་བྱེད་ཀྱི་འདུག་ད་ཉི་མ་རྟག་པར་བརྙན་ཐུང་འདྲ་མི་འདྲ་མེད་རྒྱུ་བྱས། ད་དེ་རིང་གི་བརྙན་ཐུང་འདི་ག་རེ་གང་ཡིན་ནས་ཟེར་བ། ད་ད་ལྟ་ང་རང་ཚོ་སུད་སི་ན་བཞུགས་མཁན་མི་མང་ཚོ་ལ་ད་དེ་ཅིག་ཞུ་མཁན་འདྲ་བོ་ཞིག་འཕྲོད་སོང་བ། གང་ཡིན་ཟེར་ན་དེང་སང་དུས་ཚོད་ལ་སི་ཀེ་མར་ཞེ་པོ་ཡོད་ད། ད་ཤུགས་ཆེ་དེང་སང་འདི་ཧྥེ་སི་བུག་ནས་ཅ་ལག་ཉོས་ན་རེད། རྫུན་མ་དཔེ་མང་པོ་འདུག་རྫུན་མ། སྐྱག་རྫུན་བཤད་མཁན་ཡོད། སྐྱག་རྫུན་བཤད་མཁན་དཔེ་མང་པོ་ཡོད་ཡོད། དེ་ནང་བཞིན་གྱི་ད། ཁ་སང་ད་ཁ་པར་བཏང་ནས་ཡང་བརྙན་བཙོང་མཁན་དེ་འདྲ་སི་ཀེ་མར་དཔེ་མང་པོ་འདུག་བ། དེ་ཚོ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་མ་རེད། ད་དེང་སང་དུས་ཚོད་ལ་ཁོ་ཚོ་སི་ཀེ་མར་ཁ་ཤས་འདི་ལ་གཅིག་ཡོད་ས་རེད། ད་མ་རབས་གཅིག་ཡིན་དུས་ཚོད་ཁ་ཤས་ཀྱིས་ད་ཀ་རན་ཀ་སི་ཡོད་རེད་བ། ཀ་རན་ཀ་སི་སྒང་ལ་ཡང་ཁ་ཤས་ཀྱིས་ད་ང་ཚོ་ཀ་རན་ཀ་སི་གོང་ཁེ་པོ་ཡོད་བྱས་ནས་ཡང་མ་རབས་བྱེད་མཁན་དེ་འདྲ་ཡོད་ས་རེད། ད་སྐྱག་རྫུན་བཤད་ནས་ཡོད་དེ་འདྲ་པེ་ཤ་མང་པོ་དགོས་ཡོད་ས་རེད། འདི་ནང་བཞིན་གྱི་ཤུགས་ཆེ་ད་སྤུ་གུ་ཁ་ཤས་སྤུ་གུ་ཤུགས་ཆེ་ལ་དེང་སང་ཁ་པར་ཡོད་རེད་བ། ཁ་པར་ཡོད་དུས་ཀུན་ཏུ་སྤུ་གུ་དེ་ཚོ་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་སྤུ་གུ་ལ་སི་ཀེ་མར་དཔེ་མང་པོ་བྱེད་ཀྱི་འདུག་ར། གང་ཡིན་ཟེར་ན་ཁ་ཤས་ད་མགོ་ཚུགས་མ་རེད་ད། ད་ཁ་ཤས་དེང་སང་ཕོན་ལིག་དང་ལུང་པ་ཕྱི་ལོགས་ཕོན་ལོག་ལས་བྱེད། ལུང་པ་ཕྱི་ལོགས་ནས་ཁ་པར་འགྲོ་ལས་བྱེད། ང་པུ་ལི་ཙ་ཡིན། སྐུ་ངོ་ཆུ་ཡིན། དེ་འདྲ་འདྲ་བོ་ལབ་བྱས་ནི་སྤུ་གུ་ལ་དེ། སྤུ་གུ་ལ་སྐྲག་བཅུག་ཡས་ཅིག་སྤུ་གུ་ཚང་མ་མགོ་ཚུགས་མ་རེད། སྤུ་གུ་དེ་ཚོ་ལོ་ཆུང་ཆུང་རེད། སྤུ་གུ་དེ་ཚོ་སོ་སོ་དངོས་གནས་ཡིན་བསམ་ད་ཡིག་ཆ་ཚང་མ་སྤྲད་བཞག་ཡས་ཅིག་དེ་འདྲ་ཡིན་ཙང་ཕ་མ་གིས་ད་སྤུ་གུ་ལ་བསླབ་བྱ་རྒྱག་ཡས་དེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་སང་ཉིན་ནས་སི་ཀེ་མར་ཅིག་ཆགས་ཚར་ན་སོ་སོ་དཀའ་ལས་འཕྲད་ཀྱི་རེད་བ། འོ་འདི་འདྲ་འདྲ་བོ་ཅིག་ད་བརྙན་ཐུང་འདྲ་བོ་བཟོས་ནས་འགྲོ་འགྲོ་ཁ་ཚིག་ང་དེ་གྲོགས་པོ་འདི་ཚོ་བརྒྱུད་ནས་སྐད་ཆ་གོ་སོང་བ། དེང་སང་སི་ཀེ་མར་དཔེ་མང་པོ་འདུག་ཟེར་བ། སྐྱག་རྫུན་བཤད་མཁན་ཁ་ཤས་ཀྱིས་ད་ཧྥེ་སི་བུག་ནང་ད་ཅ་ལག་འདྲ་བོ་ཉོ་བ་ནས་མ་རབས་རྫུན་མ་བཤད་མཁན་ཡ་ཡི་མང་པོ་འདུག་ཡ། སྐྱག་རྫུན་བཤད་མཁན། ད་ང་ཚོ་དེང་སང་དུས་ཚོད་ལ་ལྟ་ར། དཔེར་ན་ཧྥེ་སི་བུག་ནས་ཁྱེད་རང་DJI འདྲ་བོ་ཞིག་ད་ཀེམ་ར་ཅིག་ཉོ་དགོས་བསམ་ན་ར་ཚང་མ་སྐྱག་རྫུན་བཤད་མཁན་རེད། དངོས་གནས་ཡོད་མ་རེད་ད། ད་ཁོ་ཚོ་དཔེར་ན་ང་ད་སྐོར་ལ་འདུག་གི་ངས་ཅིག་ཚིག་རོ། ད་དེ་ནས་སན་མོ་རེས་ལ་ཡོད་རེད། ད་ཁོ་ཚོ་འབྲེལ་བ་འདྲ་བོ་བྱེད་ཀྱི་རོ། རྫུན་མ་སྐྱག་རྫུན་བཤད་མཁན་ད་ངེད་ལ་པེ་ཤ་འདྲ་བོ་སྐོར་ཞིག་ལབ། ཅ་ལག་དེ་མ་རག་པེ་ཤ་དེ་ཁྱེར་འགྲོ་གི་འདུག་དེ་འདྲའི་སྐྱག་རྫུན་བཤད་མཁན་དཔེ་མང་སི་ཀེ་མར་ཡོད། དེ་ང་རང་ཚོ་ད་ཡུ་རོབ་ལ་བཞུགས་མཁན་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན་རོ། གང་ཡིན་ཟེར་ན། སི་ཀེ་མར་ཅིག་ཆགས་ཚར་བ་ཡིན་ན་སོ་སོ་ལ་ད་དཀའ་ལས་ཞེ་པོ་སྤྲད་ཚར་བ། དེ་ཡིན་ཙང་ངེད་ནས་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་རོ། ད་དེང་སང་འདི་མེ་སེ་ཇི་འདྲ་བོ་སླེབས་འདུག་དེང་སང་ཁ་ཤས་ཀྱིས་ད་པར་སལ་ཅ་ལག་འདྲ་བོ་སླེབས་བྱས་མེ་སེ་ཇི་འདྲ་བོ་སླེབས་འདུག་དེ་ཚང་མ་ཡག་ཤོས་ར་སོ་སོ་དེ་ཚོ་ཡི་གེ་འདྲ་བོ་སླེབས་ན་རོ། དཔེ་བི་ལོག་བཟོས་ཤག་རེད། བི་ལོག་མེད་བཟོས་བྱས་ཅིག་ཡོད། དེ་དཔེ་གལ་ཆེན་པོ་རེད་ཤག་ང་ལ་ད་འདི་འདྲ་མང་པོ་སླེབས་ཀྱི་འདུག་ད་ཅ་ལག་དེ་འདྲ་ཡོད། ད་ཁྱོད་རང་ག་རེ་ཟ། པེ་ཀེ་ཇི་ཅ་ལག་དེ་འདྲ་སླེབས་འདུག་ཟེར་ཡོད། ངེད་ཀྱི་ལམ་སང་ངས་འདི་ཁ་ཅིག་ཡོད་ཟེར་ངས་བི་ལོག་བཟོས་ཤིག་ཡོད། ག་ཟེར་ང་མགོ་ཚོས་ཚར་བ་ད། ག་ཟེར་སི་ཀེ་མར་ཚོ་ལ་ཆགས་མྱོང་པ་དེ་རེད། འདི་ཙང་སི་ཀེ་མར་ད་ཤུགས་ཆེ་སྐྱག་རྫུན་བཤད་མཁན་ཡ་ཡི་མང་པོ་དེང་སང་ཡོད། ཁ་ཤས་ཀྱིས་ད་ཚང་མ་ལ་ལོ་ཊི་རག་རེད་ཟེར་ཅིག་ཡང་མེ་སེ་ཇི་སླེབས། སྒོར་མོ་300་ག་ཚོད་ཟ་3000་ཟ་ཅིག་ག་ཚོད་ཅིག་ཁྱོད་རང་ལ་ད་ལོ་ཊི་རག་རེད་ལབ་ཤག་རོ། ད་ང་ཡིད་ཆེས་མ་སོང་ཡ། ང་ད་ལོ་ཊི་ཁོ་རང་ད་ངའི་ཕོན་ནམ་བར་ནི་སྤྲད་ཡོད་མ་རེད། ད་ལོ་ཊི་ཅིག་གཏོགས་པ་ཡིན་ན་ཅིག་རག་ཡ་ཅིག་རོ། དེ་འདྲ་ནི་གལ་ཁུ་ཅིག་ཡོད་མ་རེད་བ། དེ་ཡིན་ཙང་སྐྱག་རྫུན་བཤད་མཁན་དཔེ་མང་པོ་དེ་དེང་སང་སྤྱི་ཚོགས་ནང་ལ་ཡོད། གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་རོ། ད་འདི་འདྲ་རེད་རེད། སྔོན་མ་ང་ཚོ་ག་རེ་ཟ་ཅིག་བྱུང་ཡ་བྱུང་ཡ་ཟེར་ང་ཚོ་སྐོར་དུ་ཁ་ཤས་ཅིག་ཡང་ཁ་པར་འདྲ་བོ་ཉོས་བྱས་ཁ་པར་ནང་ནས་སྐྱག་རྫུན་བཤད་བྱས་ཁ་པར་འདྲ་བོ་བཙོང་ཡ་ཁ་པར་ནང་རྡོ་རག་ཡ་ཁ་ཅིག་དེ་འདྲ་སྒྲུང་འདི་འདྲ་འདུག་ཁ་ཤས་ཁ་པར་གསུམ་བཙོང་རེད་ལབ་ཡ་ཁ་པར་གསུམ་བཙོང་ནས་ནི་ཁ་པར་གསུམ་ནི་ཡང་མ་ཅིག་དང་པོ་ཉོ་དུས་གོ་དུས་མི་དེ་གིས་ད་ཁ་པར་སྟོན་ཡིན་ཟེར། ད་འདི་ནས་འདི་ཨའི་ཕོན་ཡིན་ཅིག་ཅིག་ཡིན་ཟེར་ཡ་སམ་སུང་ཡིན་ལབ། ན་མི་དེ་ཚོ་གོང་ཁེ་བོ་རག་བསམ་ཡིད་ཆེས་བྱས་བ། ལ་ས་དུ་གོ་དུ་ཁ་པར་དེ་ཁ་ཕྱེ་བྱས་ཁ་པར་ནང་རྡོ་ཐོན་ཡིན་ནི་ཆགས་ཏོ། འདི་ནི་གྲོགས་མང་པོ་དང་དེ་ཚོ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་ཡོད། སོ་སོ་གོང་ཁེ་བོ་འགྲོ་སྟོན་བྱས་ཕར་ཕྱོགས་དེར་སྒོ་ཁྲོང་བར་དང་ཡའི་སྒོ་ཁྲོང་པོར། ངོ་མ་ངོ་མ་ངས་སྒྲུང་བཤད་ན་རོ། ང་ཁ་ཆེ་ཚ་དེ་དུ་གོ་དུ་ང་ཚོ་ཁ་ཆེ་སྦྱིན་བདག་ཅིག་ཡོད་རེད་ང་ལ་ཡོད། ཁ་ཆེ་སྦྱིན་བདག་ཅིག་ཁ་ཆེ་ཅིག་སླེབས་སོང་ཡོད། ཕོན་ཡའི་ཡག་པོ་འདུག་ད་སམ་སུང་རེད་ཤག་ཡའི་ཡག་པོ་འདུག་ ད་ང་ལ་སམ་སུང་ཉོས་ལབ་ཡིན་པ། ཁ་ཆེ་པོ་དེ་དེ་སམ་སུང་གོང་ཆེན་པོ་རེད་ལབ་ཡིན་པ། མི་འདྲ་མར་ལྟ་ཡིན་ར་དཔེ་གོང་ཆེན་པོ་རེད། ཁ་ཆེ་དེ་ཧ་གོ་མི་འདུག་དངོས་གནས་ཉོས་སོང་ར། ག་ཚོད་སྤྲད་ནས་སུད་སི་སྒོར་མོ་100་སྤྲད་ན། མཇལ་ལྟ་ར་དཀོན་མཆོག་ཕོན་རྫུན་མ་རེད་དོ། ཕོན་རྫུན་མ་ཡིན་འདུག་གོ་དོ། ད་ཁ་ཆེ་དེ་ང་ལ་སྤྲད་སོང་ཡ་ཅི་ད་དེ་ངེད་ཀྱིས་ད་ཅར་ཇི་འདྲ་བོ་བྱིན་པ། ཅར་ཇི་བྱེད་ལག་པ་འཆང་ནས་ཅར་ཇི་བྱེད་འདུག་གོ་དོ། ཤོག་སྒོར་བསྒྲིགས་འདུག་ཨ་མ་མོ། དེ་རྣམ་རྟོག་རེ་ཟ་སོང་ཡ། རྗེས་ལ་ང་རྩ་ནས་མི་གཞན་པ་ཅིག་ད་ཁ་ཆེ་སློང་མཁན་འདྲ་བོ་དེ་ཡར་དེ་ལ་སྤྲད་བཞག་ཡོད་པ། ཁོ་ད་དགའ་ཐག་ཆོད་ཀྱི་རེད། དེ་ཡིན་ཙང་ང་ཚོ་སུད་སི་ནང་ལོགས་ལ་ད་དེ་འདྲའི་སི་ཀེ་མར་མེད་པ་མ་རེད། ད་100%་ཡོད་རེད། ཁ་ཤས་ནི་སི་ཀེ་མར་ཆགས་ཡོད་གི། དེ་ནང་བཞིན་མོ་ཊ་བཙོང་མཁན། ད་དེང་སང་ཕེ་སི་བུག་བརྒྱུད་ནས་མོ་ཊ་བཙོང་མཁན་ཡང་མང་པོ་འདུག་མོ་ཊ་བཙོང་མཁན་ཚང་མ་ད་སི་ཀེ་མར་དཔེ་མང་པོ་རེད། ད་གཟབ་གཟབ་དཔེ་གཟབ་གཟབ་བྱས། ད་ངས་པེ་ཤ་སྤྲད་ཡོད་མ་རེད། ད་པེ་ཤ་སྤྲད་ཚར་ན་ཚར་ཚར། ད་པེ་ཤ་གཅིག་ཤོར་ཚར་ན་ཚུར་རག་ཡག་གི་ད་ཅང་ཁོ་རང་མེད་རེད་ཡོ། དེ་ཡིན་ཙང་ཅ་ལག་ཅིག་ག་རེ་ཉོས་པ་ཡིན་ན་ལ་གཟབ་གཟབ་ཅིག་ལྟ་ཡ་དཔེ་གལ་ཆེན་པོ་རེད། ངོ་མ་ངོ་མ་ང་ཚོ་རོགས་པ་ཅིག་རེད་ཡ། ཕོན་ཅིག་ཉོས་རེད་ཡོ། ཕེ་སི་བུག་ནས་ཕོན་འགྲོ་ཉོ་ག་འགྲོ་རེད། ཕོན་ཉོས་དུས་ང་ཚོ་འགོ་ཚུགས་མ་རག་ཡ་ཚེ་ད་ག་འགྲོ། ཕོན་ཡག་པོ་འདུག་ད། རྗེས་ནས་ཕོན་ཁ་ཅིག་ད་འདི་སི་པི་ཀར་འཕྲོ་བརླག་འགྲོ་རྒྱུ་དེ་འདྲའི་རག་གི་འདུག་ད་དེ་འདྲ་རག་ན་གལ་ཆེ་ཡོད་མ་རེད། གང་ཟེར་ན་ཁོ་ཕེ་སི་བུག་ནས་ཉོ་རྒྱུ་རེད། གེ་རན་ཊི་ཡོད་མ་རེད། ཉོས་ད་ན་ཚར་ཚར་བ། དེ་ཡིན་ཙང་དེ་ཅ་ལག་ག་རེ་ཡིན་ནི་མེད་ན་དེ་གོང་ཆེ་སྤྲད་བྱས། ཚོང་ཁང་རང་ནས་ཉོ་ཐུབ་ན་ཡག་ཤོས་འདྲ་བོ་མཐོང་འདུག་ར། དེ་མེད་པ་ཡིན་ན་སི་ཀེ་མར་ཡ་ཆགས་ཀྱི་འདུག་དེ་ཚོ་ཁ་པར་ཡ་སླེབས་ཀྱི་འདུག་ཁ་པར་ཡོད། ཁ་སང་ཉིན་ལ་ངས་བརྙན་ཐུང་ཅིག་བཟོས་ཡོད། ད་ལྟ་ནེཊ་ཕི་ལིགས་སྐོར་ལ་བརྙན་ཐུང་བཟོས་ཡོད། ཨ་ནི་མི་མང་པོ་གིས་ད་གོ་འདུག་གོ་འདྲ་བོ་དང་ཁ་ཤས་ཀྱིས་སྙིང་རྗེ་སེམས་གསོ་མང་པོ་བྱས་ཤག་ཐུགས་རྗེ་གནང་ཞུ་ཡིན་མ་རེད། ད་ང་རང་ལ་བྱུང་པ་དེ་ངེད་ཀྱིས་ཤེས་རེད་བ། ད་དེ་ཁྱེད་རང་ཚོ་གཟབ་གཟབ་བྱེད་རོགས་གཙོ་བོ་དེ་མ་རེད། ཁྱེད་རང་ཚོ་གཟབ་གཟབ་བྱེད་རེད། ཨ་ནི་ང་ལ་བྱུང་པ་དེ་ཁྱེད་རང་ཚོ་བྱུང་ན་གཉིས་ཆ་འདྲ་བོ་འདྲ་བོ་ཆགས་སོང་བ། ཁ་ཤས་ཀྱིས་ད་སེམས་གསོ་མང་པོ་བྱས་ཤག་ཁ་ཤས་ཀྱིས་ད་མེད་པ་བཟོ་བར་གོ་འདུག་གོ་བཏང་དགོས་རེད་ལབ་ཟེར་བ། ཨ་ནི་འདི་ཅག་བཟང་པོ་རེད་འདུག་འདི་གང་ཡིན་ཟེར་ན་ད་སན་རའིས་ཀྱི་ཁ་པར་བལྟས་ན་ནི་སན་རའིས་ཀྱི་ནེཊ་ཕི་ལིགས་ལ་ལབ་དགོས་རེད་འདུག་ནེཊ་ཕི་ལིགས་ཀྱི་ནི་ད་སོ་སོ་ག་ཅེ་ཨི་མེལ་ཨའི་ཌི་དགོས་རེད་ལབ་ཟེར་བ་ཚང་མ་སྤྲད་ཡིན་རོ། ནེཊ་ཕི་ལིགས་ལ་ནི་མི་འདུག་ལབ་ཟེར། ད་སྐད་ཐབས་ཤིག་བཏང་ཡ་མི་འདུག་ད་དེ་གང་ཡིན་ཟེར་ན་ད་ལྟ་འདི་དུས་ཚོད་རྫོགས་ཡོད་མ་རེད་བ། ད་གོ་འདུག་གོ་བཏང་ཡ་དུས་ཚོད་དེ་དགོས་ཀྱི་འདུག་བ། འོ་འདི་རེ་རེ་བཞག་ཚང་མ་ག་རེ་ཡིན་ནི་མེད་ནི་སྔོན་ནས་བསམ་བློ་བཏང་ནས་ཡག་པོ་བྱས་ནས་ལས་དེ་དཔེ་གལ་ཆེན་པོ་ཞིག་ལུང་པ་འདི་ལ་ཡོད་བ། གཅིག་སོ་སོ་མྱངས་ཚར་ན་རྗེས་ལ་མེད་པ་ཆགས་ཀྱི་འདུག་བ། དེ་ཙང་ངས་གཟབ་གཟབ་དེང་སང་ངེད་ཀྱིས་ག་རེ་བསླབ་བྱ་རྒྱག་ཡིན་ཟེར་ན་རོ། དེང་སང་ཕྲུ་གུ་ཤུགས་ཆེ་ལ་ད་ཁ་པར་ཡོད་ད། ད་ཁ་པར་ཡོད་དུས་ག་དུས་རོ། ཕོན་འདྲ་མི་འདྲ་སླེབས་ཀྱི་རེད། ཁྱེད་རང་ཚོ་ཡག་ཤོས་ཅིག་ལ་ཕྲུ་གུ་ལ་ཁ་པར་མ་རྒྱག་ལབ་ན་ཡག་ཤོས་རེད། ད་མཚན་ཕྱི་པོ་ཁོ་ཚོ་གི་མཚན་ཕྱི་པོ་ཁ་པར་འོང་བཏང་གི་འདུག་བ། མཚན་ན་ཁ་པར་འགྲོ་བཏང་ན་ཁ་པར་མ་རྒྱག་ལབ། ག་རེ་མོ་ག་རེ་ཁ་པར་སླེབས་པ་ཡིན་ན་ད་ཕ་མ་ལ་ལབ་ལབ། ཕྲུ་གུ་ལ་ལབ་བཞག་ན་ཕྲུ་གུ་ཧ་གོ་མ་རེད། ང་ཚོ་དེང་སང་ཕ་མ་དེ་ཚོ་ཕྲུ་གུ་ལ་ཁ་པར་སྤྲད། ཕྲུ་གུ་ལ་ཁ་པར་འགྲོ་གི་འདུག་སྐད་ཆ་འདྲ་བོ་བཤད། ཨ་ནི་ཕྲུ་གུ་ཧ་གོ་མ་རེད། སྙིང་རྗེ། ཚང་མ་སྤྲད་བཞག་རེད་བ། ཚང་མ་སྤྲད་ཚར་རྗེས་ལ་སོ་སོ་རྗེས་ལ་དཀའ་ངལ་ཆེན་པོ་ཆགས་ཀྱི་འདུག་བ། ངས་དེ་འདྲའི་འདྲ་བོ་ཅིག་བསམ་ཟེར་བ། ཨ་ནི་ཁྱེད་རྣམ་པ་ཚང་མ་དངོས་གནས་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡིན་རེད་བ། ད་ལོ་རེ་ལོ་རེ་ལ་སི་ཀེ་མར་སྡུག་རུ་སྡུག་རུ་སྡུག་རུ་འགྲོ་གི་འདུག་བ། དེ་ཞེ་དྲག་ཞེ་དྲག་གལ་ཆེ་མི་འདུག་སི་ཀེ་མར་དེ་གི། ཡག་ཤོས་ཅིག་ལ་མེ་སེཇ་ག་རེ་སླེབས་རེད་རོ། དཔེ་བི་ལོག་བཟོས་ཤིག་ན་བེ་སི་རེད་ཤག་ཞུ་ཡིན་རོ། འོ་འདི་འདྲའི་འདྲ་བོ་ཅིག་ད་རིང་ཁྱེད་རྣམ་པ་ལ་བཤད་བྱེད་ཀྱི་འདྲ་བོ་ཞིག་གྲོགས་སོང་། གང་ཡིན་ཟེར་ན། ཁ་སང་ངེད་ཀྱི་བརྙན་ཐུང་ཞིག་བཟོས་ཡོད་རོ། ཚང་མས་དགའ་བོ་གནང་ཤག་ཚང་མས་ཁ་ཤས་མཆན་ཡག་པོ་སྤྲད་ཤག་ཚང་མ་ཐུགས་རྗེ་གནང་། ད་ལན་འདི་ནང་ལ་ཁྱེད་རྣམ་པ་ཚང་མ། ཁྱེད་རྣམ་པ་ལ་སི་ཀེ་མར་འདི་འདྲ་བྱུང་པ་ཡིན་ན་འདི་བར་ལ་མཆན་སྤྲད་རོགས་གནང་ཞུ་ཡིན་ན། 100%་འདི་ནང་ནས་སི་ཀེ་མར་བྱུང་རྒྱུ་ཡོད་བསམ་གྱི་འདུག་རོ། ཁྱེད་ཚོས་སི་ཀེ་མར་དེ་འདྲ་བྱུང་པ་ཡིན་ན་སོ་སོ་ལ་ཡོད་འདི་བར་ལ་ང་ལ་དེ་འདྲ་ཆགས་སོང་ལབ་ནས་མཆན་ཅིག་བཞག་རོགས་བྱེད་ཞུ་ཡ་ཡིན་རོ། འོ་འདི་རང་ཡིན། ད་རང་གི་གནས་ཚུལ་འདི་རང་བསམ་བཞག་ཡིན་རོ། ད་དུང་འདི་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཤོག་རྗེས་མ་བརྙན་ཐུང་རྗེས་མ་ཚང་མ་ལ་ངེད་ཀྱི་བརྙན་ཐུང་འདི་ལྟ་ཚར་བའི་རྗེས་ལ་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་། གཟིགས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་དང་ཨ་ནི་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་གནང་ཞུ་ཡིན། ཚང་མ་ཚེ་རིང་སེམས་ཅན་ནང་གོ། Good night. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།